འཛིན་གྲྭ་བཞི་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་25པ་དེ་ངོ་སྤྲོད་ཞུ་ཡིན། 25པ་དེའི་མཚན་དེ་ལ་ཡང་མཐུན་པ་སྤུན་བཞི། མཐུན་པ་སྤུན་བཞི་ཟེར་དུས་ཙམ་པ་ལ་ཧ་ཅང་གི་མཐུན་པོ་ཡོད་པའི་ཨ་ནི་སྤུན་ཀྱག་ནང་བཞིན་ཨ་ནི་སེམས་ཅན་བཞི་ཞིག་ཡོད་རེད། དེ་གའི་དེ་ལ་ཡང་མཐུན་པ་སྤུན་བཞི་ཟེར་རེད། ཨ་ནི་གཤམ་ལ་ངས་མཐུན་པ་སྤུན་བཞི་དེ་སུ་དང་སུ་ཡིན་མིན་དེ་ངས་སློབ་ཚན་འདི་མར་ཀློག་པ་ཡིན་ན་རྣམ་པ་ཚོ་མགོ་ཚོས་རེད། བྱ་སྲེག་པ་དང་རི་བོང་། སྤྲེའུ། གླང་ཆེན་བཅས་ལ་མཐུན་པ་སྤུན་བཞི་ཟེར། གང་ཡིན་ཞེ་ན། སེམས་ཅན་བཞི་པོ་དེ་དག་བསམ་བློ་དང་སྤྱོད་ལམ་ཤིན་ཏུ་མཐུན་པའི་གྲོགས་པོ་སྤུན་མཆེད་ལྟ་བུ་ཡིན། ད་མཐུན་པ་སྤུན་བཞི་ཟེར་དུས་ཙམ་པ་ལ་སྤུན་བཞི་དེ་སུ་རེད་ཞུས་པ་ཡིན་ན། བྱ་སྲེག་པ་དང་། གཉིས་པ་དེ་རི་བོང་། གསུམ་པ་དེ་སྤྲེའུ། བཞི་པ་དེ་གླང་ཆེན། དེའི་བཞི་ལ་ཡང་མཐུན་པ་སྤུན་བཞི་ཟེར་གྱི་རེད། ད་ཁོ་རང་བཞི་ལ་ཡང་མཐུན་པ་སྤུན་བཞི་ཟེར་བྱས་ལབ་ཡག་གི་རྒྱུ་མཚན་གཙོ་བོ་ག་རེ་ཞུས་པ་ཡིན་ན། སེམས་ཅན་བཞི་པོ་དེ་དག་སེམས་ཅན་བཞི། བྱ་སྲེག་པ། རི་བོང་། སྤྲེའུ། གླང་ཆེན་བཞི་པོ་དེ་ཚོ་གི་ཨ་ནི་བསམ་བློ་བཏང་སྟངས་དང་ཨ་ནི་སྤྱོད་ལམ་དེ་ཧ་ཅང་གི་མཐུན་པོ་ཡོད་རེད། སྤྱོད་ལམ་དང་བསམ་བློ་འཁྱེར་སྟངས་ཡིན་ནའི་ལས་རེད། ཧ་ཅང་ནས་ཀྱང་ཨ་ནི་ཅིག་ཤིན་ཏུ་མཐུན་པའི་གྲོགས་པོ་སྤུན་མཆེད་ལྟ་བུ་ཅིག་ཡོད། ཁོ་རང་ཚོ་ཧ་ཅང་གི་མཐུན་པོ་གྲོགས་པོ་རེད་དེ། ཡིན་ན་ཡང་སྤུན་ཀྱག་ནང་བཞིན་དེ་འདྲ་ད་འཆམ་པོ་དེ་འདྲ་ཡོད་རེད། སྤུན་མཆེད་ལྟ་བུ་ཡིན། དེ་འདུག་པ་རེད་དེ། ཉིན་ཞིག་གྲོགས་པོ་བཞི་པོའི་རྒན་འགྱུར་གཞོན་སྐྱོང་བྱ་ཆེད། རྒན་གཞོན་གྱི་གོ་རིམ་བརྟག་དཔྱད་བྱས་པ་རེད། ཉི་མ་གཅིག་ལ་ཡ་བྱ་སྲེག་པ་དང་རི་བོང་དང་གླང་ཆེན་དང་ནི་དེའི་བཞི་པོ་དེ་ནི་ཁོ་རང་ཚོ་ནི་རྒན་བཀུར་སུ་རྒན་པ་རེད་དོ། སུ་གཞོན་པ་རེད་དོ། རྒན་པ་ཡིན་ན་རྒན་པ་ལ་ཡ་བཀུར་ཟེར་དུས་ཙམ་པ་ལ་གུས་བཀུར་དང་བརྩི་བཀུར་ཞུ་ཡ་དང་། ཨ་ནི་གཞོན་པ་ཡིན་ན་ཨ་ནི་རྒན་པ་གིས་གཞོན་པ་ལ་ཡ་ད་འདུག་སེ་ད་བསྐྱང་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་རྒན་གཞོན་གྱི་གོ་རིམ་དེ་བརྟག་དཔྱད་བྱས་པ་རེད། ཁོ་རང་གསུམ་པོ་ཁོ་རང་བཞི་པོ་ནང་ནས་ནི་རྒན་པ་སུ་རེད་འདུག་གཞོན་པ་སུ་རེད་འདུག་འདི་ཁོ་རང་ཚོ་གིས་བརྟག་དཔྱད་བྱས་པ་རེད། དེ་ཡང་གླང་པོ་ཆེས། ང་ས་གཞི་འདིར་ཐོག་མ་སླེབས་དུས་ཤིང་ནེ་ཀྲོ་དང་འདི་ངའི་ལུས་པོ་དང་མཉམ་པ་ཞིག་འདུག་ཟེར། དེ་ཡང་དང་པོ་དེ་ལ་ཡང་གླང་ཆེན་གྱིས་ག་འདྲས་ལབ་པ་རེད་ལབ་ན། ང་དང་པོ་དང་པོ་འདི་ས་ཆ་དེ་ལ་འདུག་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཤིང་ནེ་ཀྲོ་དང་ཤིང་ལབ་དུས་ཙམ་པ་ནེ་ཀྲོ་དང་ལབ་ཡ་དེ་ཤིང་སྡོང་ཤིང་གཅིག་གི་མིང་རེད། དེ་དུས་ཙམ་པ་ལ་ཤིང་ནེ་ཀྲོ་དང་དེ་ཨ་ནི་ང་དང་པོ་དེ་ས་ཆ་དེ་ལ་ཡ་སླེབས་དུས་ཙམ་པ་ལ་ངའི་གཟུགས་པོ་དང་མཉམ་པ་འདུག་ལུས་པོ་དང་མཉམ་པ་འདུག་ཟེར་དུས་ཙམ་པ་ལ་གཟུགས་པོ་དང་མཉམ་པ་དོན་དུ་ནི་ཆེན་པོ་འདུག་ཟེར་གྱི་རེད། གང་ཡིན་ལབ་ན་གླང་པོ་ཆེ་དེ་གཟུགས་སྟོབས་ཆེན་པོ་རེད་བ། སོང་ཙང་འདི་ཤིང་སྡོང་དེ་ཆེན་པོ་ངའི་གཟུགས་པོ་དེ་ག་འདུག་ཅེས་ལབ་པ་རེད། གཉིས་པ་དེ་སྤྲེའུ་གིས་ག་འདྲས་ལབ་པ་རེད་ལབ་ན། ང་དང་པོ་ཤིང་འདི་ངའི་ལུས་ཚད་ཙམ་འདུག་ཟེར། ད་དང་པོ་ཁོ་རང་དེ་སླེབས་དུས་ཙམ་པ་ལ་ཨ་ནི་ད་ལྟའི་ཤིང་ནེ་ཀྲོ་དང་དེ་ཨ་ནི་ཁོ་རང་གི་ཨ་ནི་གཟུགས་པོ་གི་ཚད་ཙམ་ཞིག་འདུག་གཟུགས་པོ་གི་ཚད་ཙམ། ད་ལྟ་སྤྲེའུ་ཆ་བཞག་པ་ཡིན་ན་ཨ་ནི་གླང་ཆེན་དང་སྤྲེའུ་གཉིས་ཆ་བཞག་པ་ཡིན་ན་ཨ་ནི་གླང་ཆེན་དེ་ཆེན་པོ་བྱས་གཟུགས་སྟོབས། ཨ་ནི་སྤྲེའུ་དེ་ཨ་ནི་གཟུགས་སྟོབས་ཆུང་ང་ཡོད་རེད་བ། སོང་ཙང་ཤིང་དེ་ཨ་ནི་ཆུང་ཆུང་འདུག་ཁོ་རང་གི་གཟུགས་པོ་དེ་ག་འདུག་ཅེས་ལབ་པ་རེད། རི་བོང་ན་རེ། ཤིང་དེ་ལོ་མ་གཉིས་ལས་མེད་པའི་ཚེ། ངས་འདིའི་སྟེང་གི་ཟིལ་པ་ལྡག་མྱོང་ཟེར། ད་རི་བོང་ག་འདྲས་ལབ་པ་རེད་ལབ་ན། ད་ཁོ་རང་ས་ཆ་དེ་ལ་ཡ་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཤིང་དེ་ལ་ཡ་ལོ་མ་གཉིས་ལས་མི་འདུག་ལོ་མ་གཉིས་མ་གཏོགས་མི་འདུག་དེ་འདྲས་ད་ལོ་མ་གཉིས་ལས་མེད་པའི་སྐབས་སུ། ངས་འདིའི་སྟེང་གི་ཟིལ་པ་ལྡག་མྱོང་། དེའི་སྟེང་ལ་ཡ་ཨ་ནི་ལོ་མ་གཉིས་མ་གཏོགས་མེད་དུས་ཙམ་པ་ལ་ཡ་ཨ་ནི་ལོ་མ་དེའི་གཉིས་སྟེང་ལ་ཡ་ཟིལ་པ་འདུག་འཁོར་ཡོང་དུས་ཙམ་པ་ལ་ཟིལ་པ་དེ་གའི་སྟེང་ནས་ཁོ་རང་གི་ལྕེ་གིས་འདུག་ལྡག་མྱོང་ཡོད་ཅེས་ལབ་པ་རེད་ཟེར་རི་བོང་གིས། དེ་འདྲས་ཟེར་དུས་ཙམ་པ་ལ་ཤིང་སྡོང་དེ་ཧ་ཅང་དེའི་སྐབས་སུ་ཨ་ནི་རི་བོང་གིས་ཤིང་སྡོང་དེ་དང་པོ་མཐོང་དུས་སྐབས་སུ་ཤིང་སྡོང་དེ་ཧ་ཅང་གི་ཆུང་ཆུང་ལོ་མ་གཉིས་མ་གཏོགས་མི་འདུག་དོན་དུ་དཔེ་ཆུང་ཆུང་ཡིན་པའི་སྐད་ཆ་རེད་བ། བྱ་སྲེག་པས། ངས་ཤིང་འདིའི་ས་བོན་སྟེང་བྱ་བྲུན་བཏང་ནས་སྐྱེས་པ་ཡིན་ཞེས་སྨྲས་པས། ད་དེ་བྱ་སྲེག་པ་གིས་ག་འདྲས་ལབ་པ་རེད་ལབ་ན། ཤིང་དེའི་ས་བོན་སྟེང་། ངས་ཤིང་དེའི་ས་བོན་སྟེང་། ཤིང་དེའི་གི་ས་བོན་གྱི་སྒང་ལ་ཡ། ཨ་ནི་བྱ་བྲུན་བཏང་ནས། བྱ་བྲུན་ཟེར་དུས་ཙམ་པ་ལ་ཨ་ནི་བྱ་གི་བྲུན། བྱ་གི་བཙོག་པ་ལ་བྱ་བྲུན་ཟེར་བ། བྱ་བྲུན་བཏང་བྱས་འདི་སྐྱེས་པ་ཡིན། སྐྱེས་པ་རེད་ཅེས་ལབ་པ་རེད། དེ་དུས་ཙམ་པ་བྱ་སྲེག་པ་གིས་དང་པོ་མཐོང་དུས་ཙམ་པ་ལ་ཤིང་སྡོང་དེ་མེད་པ་དང་ཤིང་སྡོང་དེ་གི་ས་བོན་མ་གཏོགས་མེད་པ་དེ་ཨ་ནི་ད་འདུག་ཧ་གོ་འདུག་བ། དེ་དུས་ཙམ་པ་ས་བོན་དེའི་སྒང་ལ་བྱ་བྲུན་བཏང་བྱས་ཨ་ནི་ཤིང་སྡོང་དེ་འདུག་ད་སྐྱེས་པ་རེད་ཅེས་བྱ་སྲེག་པ་གིས་ལབ་པ་རེད། རྒན་ཤོས་བྱ་སྲེག་པ་དང་དེའི་འོག་རི་བོང་། དེ་ནས་སྤྲེའུ། གཞོན་ཤོས་གླང་པོ་ཆེ་ཡིན་པ་ཤེས་པ་རེད། དེ་འདྲས་བྱས་བྱས་ད་ཤིང་སྡོང་དེ་ལ་བརྟག་དཔྱད་བྱས་བྱས་ནི་ཁོ་རང་ཚོའི་ནང་ནས་ད་ལོ་རྒན་ཤོས་དེ་བྱ་སྲེག་པ་ཡིན་པ་དང་། ག་ལབ་ན་བྱ་སྲེག་པ་དང་པོ་ས་ཆ་དེའི་སྒང་སླེབས་དུས་ཙམ་པ་ལ་ནི་ཤིང་སྡོང་དེ་ས་བོན་དེ་མ་གཏོགས་མི་འདུག་ཞེས་ལབ་པ་རེད་བ། དེ་འདྲ་ཙམ་པ་ལ་ཆུང་ཤོས་རྒན་ཤོས་དེ་ལོ་ཆེ་ཤོས་དེ་བྱ་སྲེག་པ་དང་། དེའི་འོག་རི་བོང་། ཨ་ནི་གཉིས་པ་དེ་རི་བོང་རེད་འདུག་རི་བོང་ག་ཅི་རེད་ཞུས་པ་ཡིན་ན་ཨ་ནི། རི་བོང་དེ་ཉི་མ་དེ་གའི་ཨ་ནི་ཤིང་སྡོང་དེའི་ལོ་མ་གཉིས་མ་གཏོགས་མེད་དུས་སྐབས་སུ་ཁོ་རང་གིས་མཐོང་བྱས་ཨ་ནི་ཤིང་སྡོང་དེ་ལོ་མ་གཉིས་གང་དེ་གའི་ཨ་ནི་ཟིལ་པ་འདང་ངེས་ཡོད་ཞེས་ལབ་པ་རེད་བ། དེ་ཡིན་དུས་ཙམ་པ་གཉིས་པ་རི་བོང་བྱས། དེ་ནས་སྤྲེའུ། དེ་ནས་སྤྲེའུ་དེ་གསུམ་པ་ཆགས་འདུག་རེད། གང་ཡིན་ཞུ་ན་ཨ་ནི་སྤྲེའུ་དེ་སྐབས་སུ་ཨ་ནི་ཤིང་སྡོང་དེ་ཏོག་ཙམ་ཆེན་པོ་ཆགས་བྱས་ཨ་ནི་ད་ལྟ་སྤྲེའུ་གི་གཟུགས་པོ་དེ་ག་འདུག་ཞེས་ལབ་པ་རེད་བ། དེའི་གཞུག་གུ་ལ་ཨ་ནི། ཆུང་ཤོས་དེ་གླང་པོ་ཆེ་རེད་འདུག་གང་ལ་གླང་པོ་ཆེ་གིས་ཤིང་སྡོང་དེ་མཐོང་དུས་ཙམ་པ་ལ་ཁོ་རང་གི་གཟུགས་པོ་དེ་ག་ཆེན་པོ་ཆགས་འདུག་དེ་དུས་ཙམ་པ་ཨ་ནི་ཆུང་ཤོས་དེ་གླང་པོ་ཆེ་ཡིན་པ་ཤེས་པ་རེད། རྒན་ཤོས་དེ་བྱ་སྲེག་པ་ཡིན་པ་དེ་ཁོ་རང་ཚོ་ཤེས་པ་རེད། དེ་ནས་ཁོང་ཚོས་རྒན་གཞོན་གོ་རིམ་ལྟར་གུས་ཞབས་དང་ཞེ་ས་བྱས། ལམ་ལ་འགྲོ་བའི་ཚེ་གླང་པོ་ཆེས་སྤྲེའུ་དང་། སྤྲེའུས་རི་བོང་། ད་དེ་ཡིན་དུས་ཙམ་པ་དེ་དུས་དེ་ནས་བཟུང་བྱས་ནི་ཁོ་རང་ཚོ་གི་ད་རྒན་གཞོན་དེ་རྒན་གཞོན་སུ་ཡིན་མིན་དེ་དུས་ཧ་གོ་དུས་ཙམ་པ་ལ་ཡ་རྒན་གཞོན་གོ་རིམ་བྱས་བྱས་ནི་གཅིག་གིས་གཅིག་ལ་ཞེ་ས། དཔེར་ན་གླང་པོ་ཆེ་ཡིན་ན་སྤྲེའུ་ལ་ཞེ་ས་རྒྱབ། གུས་ཞབས་བྱས། སྤྲེའུ་ཡིན་ན་ནི་རི་བོང་ལ་གུས་ཞབས་དང་ཞེ་ས་བྱས། ད་ནང་བཞིན་རི་བོང་ཡིན་ན་ནི། ད་རྒན་ཤོས་དེ་བྱ་སྲེག་པ་རེད་བ། སོང་ཙང་བྱ་སྲེག་པ་ལ་ཨ་ནི་ཚང་མ་ལོ་ཁོ་རང་གི་གྲོགས་པོ་གསུམ་ཆ་ལོག་གིས་ཨ་ནི་གུས་ཞབས་དང་ཞེ་ས་འདུག་སེ་བྱེད་དགོས་རེད། ལམ་ལ་འགྲོ་བའི་སྐབས་སུ་ཡིན་ནའི་ལས་ཨ་ནི་ཅིག་གླང་པོ་ཆེ་གིས་ཨ་ནི་སྤྲེའུ་ལ་ཡར་རྒྱག་སྤྲེའུ་གིས་རི་བོང་རྒྱག་ཨ་ནི་རི་བོང་གིས་ཨ་ནི་བྱ་སྲེག་པ་འདུག་སེ་གཅིག་གིས་གཅིག་ལ་ཡར་འདུག་སེ་ད་རྒྱག་བྱས་འདུག་སེ་ད་འདུག་སེ་འགྲོ་དགོས་རེད། རི་བོང་གིས་བྱ་སྲེག་པ་བཏེགས་ནས་ཁྱེར་བ་སོགས་གུས་བཀུར་ཡང་ཡང་། རི་བོང་གིས་བྱ་སྲེག་པ་བཏེགས་ནས་ཁྱེར་བ་སོགས་གུས་བཀུར་ཡང་བྱས་སོ། དེ་དུས་ཙམ་པ་ཡ་ཁོ་རང་ཚོ་ནང་ཕན་ཚུན་གུས་ཞབས་ཙམ་མ་ཡིན་པ་བྱས་ཡར་མར་འགྲོ་དུས་ཙམ་པ་ལ་ཡང་ཨ་ནི་ཅིག་རྒན་པ་དེ་ཚོ་ལ་ཡ་གཞོན་པ་དེ་ཚོ་གིས་གཅིག་གིས་གཅིག་ཡར་བཀྱག་བྱས་འདུག་སེ་ད་ཡར་མར་འདུག་སེ་འཁྱེར་དགོས་རེད། དེ་འདྲས་བྱས་བྱས་ནས་གཅིག་གིས་གཅིག་ལ་ཡ་ཕན་ཚུན་གུས་བཀུར་གུས་ཞབས་དེ་འདྲས་གནང་དགོས་རེད། དེ་ནས་བྱ་སྲེག་པས་སྨྲས་པ། ད་ནས་བཟུང་ང་ཚོ་འབུ་སྲིན་དང་སྲོག་ཆགས་རིགས་མི་གསོད་པ་དང་རྐུ་མི་བྱེད། ལོག་གཡེམ་མི་བྱ། རྫུན་མི་བཤད། ཆང་མི་འཐུང་ཞེས་བསླབ་པའི་གཞི་ལྔ་ལ་སྤྱོད་པར་ཁས་བླངས་སོ། ད་ཁོ་རང་བཞི་ནང་ནས་མཐུན་པ་སྤུན་བཞིའི་ནང་ནས་རྒན་ཤོས་དེ་བྱ་སྲེག་པ་ཡིན་དུས་ཙམ་པ་ལ་ཡ། བྱ་སྲེག་པ་ག་འདྲས་ལབ་པ་རེད་ལབ་ན། ད་ནས་བཟུང་དུས་ད་རིང་ནས་བཟུང་ཨ་ནི་ང་ཚོ་གི་འབུ་སྲིན་གྱི་རིགས། འབུ་གི་རིགས་དང་། ཨ་ནི་ད་ག་ནང་བཞིན་སྲོག་ཆགས་ག་རེ་ཡིན་ནའི་ལས་རེད་བ། སྲོག་ཡོད་མཁན་གྱི་སེམས་ཅན་ཚང་མ་ལ་ཡིན་ན་ང་ཚོ་གིས་བསད་ཆོག་མེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཨ་ནི་སྲོག་གཅོད་པ་དེ་སྤང་དགོས་རེད། རྐུ་མི་བྱེད། ད་ག་ནང་བཞིན་ང་ཚོ་གཞན་པ་གི་ཨ་ནི་ག་རེ་ཟ་ཡ་འཐུང་ཡ་ཡིན་ནའི་རེད། གང་ལྟར་གཞན་གྱི་ནོར་ལོངས་སྤྱོད་ཡིན་ན་ཨ་ནི་ང་ཚོ་གིས་དེ་རྐུ་མ་རྒྱག་ཆོག་མ་རེད། བཞི་པ་དེ་ལོག་གཡེམ་མི་བྱ། ལོག་གཡེམ་མི་བྱ་ཟེར་དུས་ཙམ་པ་ལ་ཨ་ནི་སོ་སོ་གི་ཁྱོ་ག་ཡིན་ན་སོ་སོའི་ཁྱོ་ག་སྐྱེ་དམན་མཉམ་དུ་རང་བསྡད་བྱས། སྐྱེ་དམན་ཡིན་ན་སོ་སོ་གི་ཁྱོ་ག་རང་མ་གཏོགས་ཨ་ནི་བུ་གཞན་པ་མཉམ་དུ་མ་བསྡད་ཡ་རེད་བ། དེ་འདྲས་བྱས་བྱས་ལོག་གཡེམ་བྱེད་ཀྱི་མེད། རྫུན་མི་བཤད་ཟེར། ད་ག་ནང་བཞིན་ང་ཚོ་གཅིག་གིས་གཅིག་ལ་ཡ་རྫུན་བཤད་ཆོག་མེད། ཨ་ནི་ད་ག་ནང་བཞིན་ང་ཚོ་ཆང་འཐུང་ཆོག་མ་རེད་ད་ཟེར་བྱས་བྱས། གང་ལྟར་བསླབ་པའི་གཞི་ལྔ་ལ་ཡ་འདུག་སེ་ད་ཁོ་རང་ཚོ་ཚང་མ་ལོག་གིས་ད་འདུག་སེ་ཁས་ལེན་ཡ་དེ་ནི་བྱས་པ་རེད། དེ་དུས་ཙམ་པ་ད་རྒན་ཤོས་དེ་བྱ་སྲེག་པ་ཡིན་དུས་ཙམ་པ་ལ་ཁོ་རང་གིས་ད་གང་གིས་ནི་སྲོག་གཅོད་ཡ་དང་རྐུ་མ་རྐུ་ཡ་དང་ལོག་གཡེམ་བྱེད་ཡ་དང་རྫུན་བཤད་ཡ་དང་ཆང་འཐུང་ཡ་དེ་ནི་བྱེད་ཆོག་མ་རེད་ད་ཟེར་བྱས་བྱས་ཁོ་རང་གིས་ནི་གཞོན་པ་གླང་ཆེན་དང་རི་བོང་དང་སྤྲེའུ་ལ་ཡ་འདུག་སེ་ལབ་པ་རེད། ཨ་ནི་ཁོ་ཚོ་ཡིན་ནའི་ལས་ཨ་ནི་ང་ཚོ་གིས་ཨ་ནི་དེ་འདྲ་བྱེད་ཀྱི་མེད་ཟེར་བྱས་བྱས་དེ་འདྲས་ཁས་བླངས་པ་རེད། དེ་བཞིན་དུ་སྲེག་པས་བྱ་རིགས་ཐམས་ཅད་དང་། རི་བོང་གིས་རི་བོང་རིགས་དང་། སྤྲེའུས་སྤྲེའུ་རིགས་རྣམས་དང་། གླང་པོ་ཆེས་གླང་ཆེན་གྱི་རིགས་དང་། སྟག་སེང་གེ་ཝ་མོ་སོགས་ཐམས་ཅད་བསླབ་པའི་གཞི་ལྔ་ལ་བཀོད་པས། ད་དེ་འདྲས་བྱས་བྱས་ད་བྱ་སྲེག་པ་གིས་ཁོ་ཚོ་གསུམ་ལ་ཡ་འདུག་སེ་བསླབ་བྱ་བྱས་གནང་བ་རེད་བ། དེ་དུས་ཙམ་པ་ལ་ད་ག་ནང་བཞིན་ནི་བྱ་སྲེག་པ་གིས་ཁོ་རང་གི་བྱ་རིགས་ཚང་མ་ལོ་བྱ་གི་རིགས་ཡོད་ཚད་ལོ་ལ་ཨ་ནི་བསླབ་པའི་གཞི་ལྔ་དེ་ཁྱེད་རང་ཚོ་སྲུང་དགོས་ཡོད་ཞེས་ལབ་རེད། ད་ག་ནང་བཞིན་རི་བོང་གིས་ནི་རི་བོང་གི་རིགས་ཚང་མ་ལོ་ལ་ཨ་ནི་བསླབ་པའི་གཞི་ལྔ་དེ་ཨ་ནི་ཁྱེད་རང་ཚོ་འདུག་སེ་ད་ཁས་བླངས་བྱས་དེ་ནི་ཚང་མ་གི་དེ་ལ་ཡ་ད་ ཚང་མ་གི་དེ་ཨ་ནི་གནང་དགོས་ཡོད་ཞེས་ལབ་པ་རེད་ལ། དེ་ནང་བཞིན་སྤྲེའུ་གི་སྤྲེའུ་རིགས་ཚང་མ་ལ་ཡང་བསླབ་པའི་གཞི་ལྔ་དེ་ནི་ཁྱེད་རང་ཚོ་ཨ་ནི་འདུག་ད་དམ་ཚིག་དེ་སྲུང་དགོས་རེད་ཞེས་བྱས། དེ་འདྲས་སྤྲེའུ་གི་སྤྲེའུ་རིགས་ལ་ལབ་རེད། དེ་ནང་བཞིན་གྱི་གླང་པོ་ཆེ་གི་གླང་པོ་ཆེ་རིགས་ཚང་མ་ལོ་ལ་འདུག་ལབ་རེད་ལ། དེ་ནང་བཞིན་སྟག་དང་སེང་གེ་དང་འོ་མ་ལ་སོགས་པ་ཐམས་ཅད་ལ་ཚང་མ་ལོ་ལ་ཡ་བསླབ་པའི་གཞི་ལྔ་དེ་ཚང་མ་གིས་ཨ་ནི་འདུག་ད་ཁས་ལེན་བྱས་ཅིག་དེ། ཨ་ནི་རི་དྭགས་སེམས་ཅན་ཚང་མ་ལོ་འདབ་ཆགས་བྱ་དང་བྱིའུ་དང་ཚང་མ་གིས་ཨ་ནི་དེ་འདྲས་ད་བསླབ་པའི་གཞི་ལྔ་དེ་ཁོ་ཚོ་ད་འདུག་ཉམས་ལེན་བྱེད་ཀྱི་ཡིན་ཞེས་བྱས། ཚང་མ་ལོ་ལ་ལབ་བྱས་ཚང་མ་ལོ་འདུག་ཉན་པ་རེད། ཡུལ་དེའི་གཅན་གཟན་དང་རི་དྭགས་འདབ་ཆགས་སོགས་དུད་འགྲོ་རྣམས་མཛའ་མཐུན་བག་ཕེབས་ངང་གནས་ཤིང་། དེ་འདྲས་བྱས་གཅིག་གིས་གཅིག་ལ་འདུག་སྟེ་བསླབ་པའི་གཞི་ལྔ་དེ་ཁས་ལེན་དགོས་ཡོད་ཞེས་ལབ་དུས་ཙམ་ལ་ཡ། ལུང་པ་དེ་གི་གཅན་གཟན་ཡིན་ན་ཡང་རེད། ཤ་ཟན། གཅན་གཟན་ཟེར་དུས་ཤ་ཟན་གྱི་རིགས་རེད་བ། ཨ་ནི་རི་དྭགས་རྩྭ་ཟན་གྱི་རིགས། ཨ་ནི་འདབ་ཆགས་བྱ་དང་བྱིའུ་ལ་སོགས་པ་ཚང་མ་ཧ་ཅང་གི་ཕན་ཚུན་མཐུན་པོ་དང་། དེ་ནང་བཞིན་ནི་ས་ཆ་ཁོ་རང་ནི་བག་ཕེབས་པོ་སྐྱིད་པོ་དེ་འདྲས་ཆགས་པ་རེད། དེ་ལ་བརྟེན་ནས་ཡུལ་དེར་ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་སོགས་བཀྲ་ཤིས་ཤིང་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བ་རེད། དེ་འདྲས་ད་རི་དྭགས་སེམས་ཅན་གཅན་གཟན་བྱ་བྱིའུ་རི་དྭགས་ཚང་མ་གིས་བསླབ་པའི་གཞི་ལྔ་དེ་ཁས་བླངས་པ་སོང་ཙང་ལུང་པ་དེ་ལ་ཡིན་ན་ཡང་ནི་ཅིག་ཆར་ཆུ་དུས་སུ་འབབ་པ་དང་། ཅིག་དུས་ཚོད་ལ་ཆར་པ་བབས་པའི་དུས་ཚོད་ལ་ཆར་པ་བབས་རེད་བ། གངས་བབས་པའི་དུས་ཚོད་ལ་གངས་བབས། དེ་ནང་བཞིན་ལོ་ཕྱུགས་རྟག་ཏུ་ལེགས། ཨ་ནི་དེ་ནང་བཞིན་ལོ་ཏོག་ཡིན་ནའི་ལས་རེད། ཨ་ནི་ཕྱུགས་དང་ཚང་མ་ལོ་ཨ་ནི་ཧ་ཅང་གི་ཡག་པོ་བྱུང་བྱས་ནི་བཀྲ་ཤིས་པ་དང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཧ་ཅང་གི་སྐྱིད་པོ་དེ་འདྲ་བྱུང་བ་རེད། ཚུལ་དེ་དྲང་སྲོང་མངོན་ཤེས་ཅན་ཞིག་གིས་མཁྱེན་ཏེ། ཡུལ་གྱི་རྒྱལ་པོ་དང་བློན་པོ་ཚོ་གྲོང་གི་མི་མང་བཅས་ཐམས་ཅད་ལ་དངོས་སུ་བསྟན་པས། ཐམས་ཅད་ངོ་མཚར་ཞིང་རྗེས་སུ་ཡི་རངས་ཏེ། དེ་དག་གིས་ཀྱང་སྲོག་གཅོད་དང་མ་བྱིན་ལེན་འདོད་ལོག་རྫུན་ཚིག་སྨྱོ་བྱེད་བཅས་སྤངས་པས། ཀུན་ལ་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་ངོ་། ཚུལ་དེ་དྲང་སྲོང་མངོན་ཤེས་ཅན་ཞིག་གིས་མཁྱེན་ཏེ། དེ་འདྲས་བྱས་བྱས་ནགས་ཚལ་ནང་ལ་ཡ་གཅན་གཟན་རི་དྭགས་བྱ་བྱིའུ་ཚང་མ་གིས་ཨ་ནི་བསླབ་པའི་གཞི་ལྔ་ལ་ཡ་འདུག་ད་ཁས་ལེན་གནང་བྱས་ཨ་ནི་ཁོ་ཚོ་གིས་ད་ད་ལྟ་ས་ཆ་དེ་ལ་ཡ་ཨ་ནི་ཅིག་ཆར་ཆུ་དུས་སུ་བབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་དང་བཀྲ་ཤིས་པ་ཕུན་སུམ་ཚོགས་པ་དེ་འདྲ་བྱུང་ཡོད་པའི་སྐོར་དེ་ཨ་ནི་དྲང་སྲོང་མངོན་ཤེས་ཅན་ཞིག་གིས་ཨ་ནི་འདུག་མཁྱེན་པ་རེད། ཁོང་གིས་ཧ་གོ་ནས་ཨ་ནི་ཁོ་རང་བཞུགས་ས་གི་ཡུལ་དེ་གི་ཨ་ནི་རྒྱལ་པོ་དང་ཨ་ནི་བློན་པོ་དང་ཨ་ནི་གྲོང་གི་མི་མང་ཚང་མ་ལ་ཨ་ནི་ཁོ་རང་གི་མངོན་ཤེས་ཀྱིས་འདུག་མཁྱེན་དུས་ཙམ་པ་ལ་ཚང་མ་ལ་དངོས་སུ་བསྟན་པ་རེད་ཟེར། དེ་ཕ་གི་ལ་ཡ་འདུག་ད་གཅན་གཟན་དང་རི་དྭགས་ཚང་མ་ལོག་གིས་དེ་འདྲའི་སྲོག་བཅད་དང་མ་བྱིན་པ་ལེན་པ་དང་འདོད་ལོག་དང་ཆང་འཐུང་ཡ་ལ་ཚང་མ་སྤངས་ཡོད་རེད། དེ་འདྲའི་སྤངས་པའི་རྐྱེན་གྱིས་ཨ་ནི་ཁོ་ཚོ་གི་འདུག་ཁོར་ཡུག་དེ་ན་ཞི་བདེ་བག་ཕེབས་དང་ཨ་ནི་ལོ་ཕྱུགས་རྟག་ཏུ་ལེགས་པོ་ཡོང་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་སྐོར་དེ་ཚོ་དེ་འདྲས་ད་མི་མང་ལ་ཡ་བསྟན་དུས་ཙམ་པ་ལ་ཡ་ཚང་མ་ངོ་མཚར་ཞིང་རྗེས་སུ་ཡི་རངས་ཏེ། ཚང་མ་ལོག་གྲོང་པ་དེ་ལུང་པ་དེ་མི་མང་ཡིན་ནའི་ཧ་ཅང་གི་ཨ་ནི་ཅིག་ཁོ་ཚོ་ལ་བལྟས་བྱས་ངོ་ཚ་བ་དང་ཧང་སང་བ་དང་དེ་ཚོ་ལ་གི་ཨ་ནི་ད་ནང་བཞིན་དེ་ཚོ་གི་བྱེད་ཡོད་དེ་ལ་ཡ་རྗེས་སུ་ཡི་རངས་བྱས་བྱས་ཨ་ནི་ཁོ་ཚོ་ལུང་པ་དེ་གི་མི་དེ་ཚོ་ཡིན་ནའི་ཨ་ནི་ཁོ་ཚོ་ཡིན་ནའི་ལས་ཨ་ནི་སྲོག་གཅོད་ཡ་སྤང་བ་དང་མ་བྱིན་པ་ལེན་པ་དང་། མ་བྱིན་པ་ལེན་པ་ཟེར་དུས་ཙམ་ལ་ཡ་རྐུ་མ་རྒྱག་ཡ་ལ་ཡ་མ་བྱིན་པ་ལེན་པ་ཟེར་ར། ཨ་ནི་འདོད་ལོག་དང་འདོད་ལོག་ཟེར་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་གི་ཁྱོ་ག་ཡིན་ན་ཨ་ནི་སོ་སོ་སྐྱེ་དམན་མ་ཡིན་པ་བུ་མོ་གཞན་པ་མཉམ་པོ་བསྡད་ཡ་ཞིག་འདུག་བ། དེ་འདྲ་ལ་ཡ་འདོད་ལོག་ཟེར་དེ་འདྲ་ཡང་སྤང་། ཨ་ནི་རྫུན་ཚིག་རྫུན་མ་བཤད་ཡ་ཡང་སྤང་། ཨ་ནི་སྨྱོ་བྱེད་ཟེར་དུས་ཙམ་པ་ལ་སྨྱོ་བྱེད་ཟེར་དུས་ཙམ་པ་ལ་ཡ་ཆང་ལ་ཡ་སྨྱོ་བྱེད། སྨྱོ་བྱེད་ལ་སོགས་པ་ཚང་མ་སྤངས་ནས་ཨ་ནི་ཀུན་ལ་ཡ་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བ་རེད། ལུང་པ་དེ་མི་ཚང་མ་ལོ་ཧ་ཅང་གི་ཞི་བདེ་བག་ཕེབས་དང་ཨ་ནི་ཚང་མ་ལོ་སྐྱིད་པོ་ཧ་ཅང་བྱུང་བ་རེད། དེ་དུས་ཙམ་པ་ད་རིང་གི་མཐུན་པ་སྤུན་བཞི་ཞེས་པའི་སློབ་ཚན་དེ་ཨ་ནི་དེ་བར་དུ་ཡིན། ལགས་སེ།